བཀྲ་ཤིས་བདེ་ལེགས། དེ་ནས་རྒན་སྐད་སྦྱོར་ཁང་ཚེ་གྲངས་ཀ་རྒྱ་སྐད་ཕར་ཚུར་ཁྱེད་རྣམ་གཉིས་ཚོ་བོད་སྐད་ཟེར་གོ། ཡ་ཡ། 手机 ཟེར་ན། ཁ་པར། 相机。 པར་འདི་ཅི་ཟེར་གོ། ཅི་ཟེར། པར་ལེན་རེད། པར་ལེན། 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 ནི། 衣服 ཟེར་ན། གོས་ཟ། དུག་ལོག། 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 ནི། 苹果 ཟེར་ན། ཀུ་ཤུ། ཀུ་ཤུ། 袜子 ཟེར་ན། རྐང་ཤུབས། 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 རེད། ནི། 耳钉 ཟེར་ན། 耳钉。 རྣ་རྩེ། རྣ་ཉིང་། རྣ་རྩེ་ཟེར་བ། 耳钉 ག་རེ་ཟེར། རྣ་རྩེ། རྣ་རྩེ། རྣ་ཉིང་ཟེར་ཟེར། 手套 ཟེར་ན། ལག་ཤུབས། རེད་རེད། རེད་རེད་ལ། 拖把 ཟེར་ན། 拖把。 གྲུ་གསེར། རེད་རེད། ས་དོ་ཟེར་རེད། རེད་རེད། གྲུ་གསེར། དེ་རྒན་གྱིས་ནི་སྐམ་སོ་བྱས་རེད། ཚོང་ལས། ཚོང་ལས་ལ་དགའ། ཚོང་ལས། དེ་ཕྱིའི་ཚོང་ལས་ད་དེ་ག་འགོ་བཙུགས་འདི་དེ་དཀའ་ངལ་ཆེ་ཤོས་འདི་སུ་མི་ཆེ། དཀའ་ངལ་ཆེ་ཤོས་ཟེར་མི་འདྲ་ད། ཅི་ཟིག་རོ་ཅ་ལག་མང་པོ་འདྲ་ཐོན་དེ་འདྲ་རེད་འདི་དེ་ནས་ཚོང་བཟོ་རྒྱུ་དེ་རྒྱལ་ད་ཅ་ལག་སྣེ་ཧ་ཙམ་མ་རེད་གཉིས་མ་རེད་མང་པོ་མང་པོ་རེད་ད་ཚོང་ཁང་ནང་ལ་ཐོན་དེ་ཨ་རོ་ལེ། རེད། ད་འདི་ཅི་ཟིག་རོ་གི་ཨ་ཡོ་ད་ཡི་ཕ་མ་ཚང་ནི་ཅི་ཞིག་གི་ཐོག་སང་ཟིག་རེད་ད་དེ་འདྲ་དཀའ་ངལ་ཧྲ་ཚི་ཧྲ་ཚི་ནས་འཕྲོད་མྱོང་། རེད། དཀའ་ངལ་མང་པོ་ཅི་མེད། ཅ་ལག་མང་པོ་ལྷག་མི་ཆོག་དེ་རེད། དཀའ་ངལ་ཧྲ་ཚི་ཧྲ་ཚི་ནས་མེད་དེ་དཀའ་ངལ་མང་པོ་སྤྲོད་མི་ཅི་མེད། རེད། རྒན་ཤིང་རེད་ན། ང་འདི་ན་རྒྱུན་པར་ད་ཚོང་ལས་ཀྱི་ནི་དྲ་བ་ལམ་ཁ་ལ་ཡོང་པའི་སྐབས་སུ་ཡིན་ན་ཅ་ལག་གི་སྟེང་ནས་ངོ་སྤྲོད་ཡིན་གི་སྟེང་ནས་དཀའ་ལས་ཏིས་འཕྲད་མྱོང་། རེད། དེ་མ་གཏོགས་ཀྱི་ཡོང་ཅི་ཡང་ཅ་ལག་རྒྱུ་སྤུས་ཀྱི་སྟེང་ནས་ཡིན་ན་འདྲ་རྒྱུན་ལྡན་གྱི་གཙོ་བོ་ཁྲོད་ནས་དཔལ་འབྱོར་གྱི་སྟེང་ནས་དཀའ་ལས་འཕྲད་མྱོང་མེད། ད་ཅ་ལག་མ་ར་མང་ཚོགས་ལ་ཟེར་གི་རེད་ལེ། ད་ང་རང་གི་ཞིང་མ་ཡིན་ན་འདྲ་དེ་ཚོ་ལ་མ་ར་ས་ཤེས་པའི་སྐབས་སུ་ཡང་ས་ཤེས་ས་ཀ་ནས་ཉམས་ཚེ་ཉམས་ཚེ་དཀའ་ལས་འཕྲད་མྱོང་། ད་ལྟ་ཡིན་ན་ད་ཉམས་ཚེ་ལོབས་འདུག་དྲག་རོགས། བདེ་མོ། རྒན་གྱི་ཕ་ཡུལ་ག་ནས། ཕ་ཡུལ་མཚོ་སྔོན་ཡུལ་ཤུལ་ནས། ཡུལ་ཤུལ་ནས། རྒན་དེ་ནས་ཁྱེད་ངའི་ཁྱིམ་ཚང་རྣམ་གྲངས་ཀྱི་གོ་ཚིག་ག་ཅི་ཡིན་ཅི། ཆོག་ནི་རེད། ཆོག་ཆོལ་ཁ་གསུམ། བོད་ཀྱི་ཆོལ་ཁ་གསུམ། མདོ་སྟོད་མོ་ཆོལ་ཁ། མདོ་སྨད་རྟའུ་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ། གཙང་ཆོས་ཀྱི་ཆོལ་ཁ། དབང་པོ་ལྔ། དབང་པོ་ལྔ། མིག་རྣ་སྣ་ལྕེ་ལུས། འབྱུང་བ་བཞི། འབྱུང་བ་བཞི། ས་ཆུ་མེ་རླུང་། དེ་རྒན་གྱི་གཏམ་དཔེ་རེ་གསུངས་ན། ཕ་དམ་པའི་རུས་པ་གསེར་གྱི་རྗེས་མ་ཐུབ་རུང་སྐྲ་དཀར་པོ་སྐྱེ་ས་རླུང་ལ་མ་བསྐུར། རྒན་ལགས་ཁྱེད་བདེ་མོ། བདེ་མོ། རྒན་གྱི་ཕ་ཡུལ་ག་ནས་རེད། ནག་ཆུ་རེད། ནག་ཆུ། ནི་རྒན་གྱི་ངའི་ཁྱིམ་ཚང་རྣམ་གྲངས་ཀྱི་གོ་ཚིག་ག་ཅི་ཡིན་ཅི་རེད། ཅི་རེད། དབང་པོ་ལྔ། མིག་རྣ་སྣ་ལྕེ་ལུས། རེད། འབྱུང་བ་བཞི། ས་ཆུ་མེ་རླུང་། ས་ཆུ་མེ་རླུང་། མཚོ་ཆེན་བཞི། གནམ་མཚོ་ཆུ་མོ། མ་ཕམ་གཡུ་མཚོ། རེད། ཡར་འབྲོག་གཡུ་མཚོ། རེད། ཁྲི་ཤོར་རྒྱལ་མོ། རེད་རེད། དེ་རྒན་གྱི་གཏམ་དཔེ་ཅིག་གསུངས་ན། མི་སྐྱོན་མེད་འཛམ་བུ་གླིང་ལ་མེད། ཤིང་སྐྱོན་མེད་ནགས་རྫོང་སྤྱི་ལ་མེད། རེད་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། ཁྱེད་བདེ་མོ། བདེ་མོ་ལ། རྒན་གྱི་ཕ་ཡུལ་ག་ནས་རེད། ཕ་ཡུལ་རྫ་ཆུ་ཁ་ནས་གོ། རྫ་ཆུ་ཁ། སེར་ཤུལ་རྫོང་། ཨོ་ལེ་སོ། རྒན་ཁྱེད་དེ་ནས་ངའི་བོད་ཁྱིམ་ཚང་རྣམ་གྲངས་ཀྱི་གོ་ཚིག་ག་ཅི་ཡིན་ཅི། ཡ་ཡ་ཡ། དཀར་གསུམ། དཀར་གསུམ་ཞོ་འོ་མ་མར། རེད། དེ་ནས་མངར་གསུམ། ཀ་ར་བུ་རམ་སྦྲང་རྩི། རེད་ལ། དེ་ནས་དུད་འགྲོ་གསུམ། དམྱལ་བ་ཡི་དྭགས་དུད་འགྲོ། དམྱལ་བ་ཡི་དྭགས་དུད་འགྲོ། རེད། རྒན་ཞིག་དེ་ནས་གཏམ་ཤེས་སོང་། གཏམ་དཔེ་ཅིག་གསུངས། གཏམ་དཔེ་དྲང་མོ་ཡང་མོ་ཤེས་ས་མ་རེད་ད། ཨ་ཅིག་ཤེས་ད་རེད། རེད། ག་རེ་ད། སྐོམ་ན་ནང་ཞིག་མི་འདུག་རྒྱུ་བྲེ་སེར་འབྲོག་གི་ཁྱ་ཞིག་སྡུག་ན་མིག་ཆུ་མི་འདུག་རྒྱུ་སྐྱིད་པ་པོ་ཡི་ཁྱ་ཞིག་ད་དེ་རེད་པས། ནི་རྒན་གྱི་དགའ་ཕྱོགས་ཅི་རེད། ངའི་དགའ་ཕྱོགས་གླུ་དབྱངས་དང་ཡང་ན་ཞབས་བྲོ། ཡང་གླུ་དབྱངས་ཅིག་བླངས། གླུ་དབྱངས་ལེན་ཤེས་ས་མ། ང་རང་ཉིད་དགའ་ཕྱོགས་ཡིན་མ་རེད་དང་ངས་ལེན་ཤེས་མ། རེད་ཡ། ཡ་ཡ་བཀའ་དྲིན་ཆེ་ལགས། ཡ་ཡ་ཡ། ཡ་ང་ཚེ་ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་རྫ་ཆུ་ཁ། རྫ་ཆུ་ཁ། ཡིན། རྒན་གྱིས་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་། སྦྱང་མྱོང་ཡོད། ངས་ བྲོ་བ་གཙང་མོ་གཙང་མོ་ཞིག་འདྲ། ཡ། སོ་བཞི་ག་རེ། ཕྱོགས་བཞི། ཤར་ལྷོ་ནུབ་བྱང་། དེ་ནས་འབྱུང་བ་བཞི། ས་ཆུ་མེ་རླུང་། ས་ཆུ་མེ་རླུང་། དེ་ནས་ད་དྲི་བ་ཅིག་དྲི། དུས་ཚིགས་བཞི། དུས་ཚིགས་བཞི། དབྱར་དགུན་སྟོན་དཔྱིད། རྒན་ཅིག་ཤེས་ཏེ། དེ་ནས་རྒན་ཅིག་གི་དགའ་ཕྱོགས་ཆེ། དགའ་ཕྱོགས་ཞབས་བྲོ་དང་གླུ་དབྱངས། ཞབས་བྲོ་དང་གླུ་དབྱངས། དེ་གླུ་དབྱངས་ཐུང་ཐུང་ཅིག་ལེན་རོགས། ཡ་ད་ངས་ཅང་ལེན་ཤེས་མ་རེད། ད་ཞིག་ལེན་ཁ་ཡི་ཐག་ཟིག་ཐུང་ཐུང་ཅིག་ཡག་པོ་ཅིག་ཡ། རྒན་ཅིག་འདི་བཟོ་འདི་ཙམ་དུ་ཡག་པོ་ཞིག་དགོང་སང་ཡར་ལ་ཟིག་དང་ཡང་ནས་ཡེ་ཟིག་དང་ཡོང་རྗེས་ལ་གཞན་ལས་མཁན་དགོང་སང་དྲན་ཆེན་ཉི་མ། ཨ་ལ་ལ་ལ་ཟླ་བ་ལ་སྒྲོལ་མ། ཨ་ལ་ལ་ལ་ཟླ་བ་ལ་སྒྲོལ་མ། རྗེས་ལ་གཞན་ལས་མཁན་མཚོ་ནང་སེམས་མིག་ཉ་ཆུང་། ཨ་དེ་མ་ཞིག་ཨོ་ལེ་སི། དེ་ནས་རྒན་ཁྱེད་གཉིས་ཕ་ཡུལ་ག་ནས་རེད། ཕ་ཡུལ་ཨ་མདོ། ཨ་མདོ་ཨེ། དེ་དེ་ལྟ་བ་ལྷ་ས་མདོ་གི་ནི། ཨོ། སློབ་སྦྱོང་། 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 དེ་རྒན་ཁྱེད་གཉིས་ལ་ཤེས་བྱ་རྣམ་གྲངས་ཀྱི་སྐོར་ཚིག་ཁ་ཅིག་དྲིས་ཆོག་ནི་རེད། ཡ་ཆོག་ཆོག་དང་པོ་ཆེ་ཡ། ཡ། དཀོན་མཆོག་གསུམ། སངས་རྒྱས་ཆོས་དགེ་འདུན། སངས་རྒྱས་ཆོས་དགེ་འདུན། མཁས་པ་ཟ་བ་གསུམ། མཁས་པ་ཟ་བ་གསུམ། ཆ་ཚང་། རེད་རེད་ལ། ཆ་ཚང་སོ་གསུམ། ཆ་ཚང་སོ་གསུམ། ནི་དུག་གསུམ། འདོད་ཆགས་ཞེ་སྡང་གཏི་མུག་འདོད་ཆགས་ཞེ་སྡང་གཏི་མུག་དཀར་གསུམ། ཞོ་མ་མར། རྒན་ཆེ་ཟེར། ད་རེད། འབྱུང་བ་བཞི། ས་ཆུ་མེ་རླུང་། ས་ཆུ་མེ་རླུང་། རྒྱུད་བཞི། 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 ཨོ་རྒྱུད་བཞི། རྒྱུད་བཞི། རྩ་རྒྱུད་བཤད་རྒྱུད་མན་ངག་རྒྱུད་ཕྱི་མ་རྒྱུད། རྒན་གྱི་གཏམ་དཔེ་ཡོད་སོང་། ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ། རྒན་གྱི་ཚིག་སོང་། ཁ་ཚ་བའི་ཚིག་ལ་སྙན་མོ་མེད། ལག་འདར་བའི་གྲོས་ལ་ཡག་པོ་མེད། ཨོ་ལེ། བཀའ་དྲིན་ཆེ་ལགས། བཀའ་དྲིན་ཆེ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་གྱི་ཕ་ཡུལ་ག་ནས་རེད། མཚོ་སྔོན་མཚོ་ལྷོ་རེད། མཚོ་སྔོན་མཚོ་ལྷོ་རེད། དེ་རྒན་གྱིས་ངའི་ཤེས་བྱ་རྣམ་གྲངས་ཀྱི་སྐོར་ཚིག་ཁ་གསུངས་སོང་། ཨ་ཡ། སྣོད་ཀྱི་སྐྱོན་གསུམ། སྣོད་བྱ་རྡོལ། སྣོད་དྲི་མ་ཅན། སྣོད་ཁ་སྦུབ། ནི། དཀར་གསུམ། མར་འོ་མ་ཞོ། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ། རྒྱལ་ཚབ་དར་མ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་། ད་མི་ཤེས། ཨོ་རྗེ་ཙོང་ཁ་པ། རྗེ་ཙོང་ཁ་བློ་བཟང་གྲགས་པ་རེད། རྒན་ཁྱེད་ཀྱི་གཏམ་དཔེ་ཅིག་མི་སྐྱོན་མེད་འཛམ་བུ་གླིང་ན་མེད། ཤིང་འཛེར་མེད་རྒྱ་རྫོང་ནགས་ན་མེད། ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། བདེ་མོ། བདེ་མོ་བདེ་མོ། རྒན་ཁྱེད་ཕ་ཡུལ་ག་ནས་ཡིན་ལགས། ཕ་ཡུལ་ཨ་མདོ། ཨ་མདོ། ཨ་མདོ་རྔ་བ། ཨ་མདོ་རྔ་བ། ཨོ་ཡ། རྒན་དེ་ཁྱེད་ཀྱི་དགའ་ཕྱོགས་འདྲ་ཐེན་ཚེ་ཤེས་ན། དགའ་ཕྱོགས། དགའ་ཕྱོགས། ད་སློབ་སྦྱོང་ཆུང་དུས་འཇོག་མ་མྱོང་། རེད། དེ་གི་ད་ཆུང་དུས་ནས་ཆེས་དགའ་ཕྱོགས་དེ་འབྲོག་ཁ་རྐྱང་རྐྱང་ནས་རྟ་ནོར་ལུག་གསུམ་པོ་འཚོས་ན། རེད། ད་གཟོད་དེ་མིན་ནི་ད་འབྲོག་ཁ་རྐྱང་རྐྱང་ནས་ཡོང་ན་ད་དགའ་ཕྱོགས་འབྲོག་ཁ་ཡིན། འབྲོག་ལས། འབྲོག་ལས། རྟ་བཞོན་རྒྱུ། རེད། ད་རྟ་ནོར་ལུག་གསུམ་རྫ་སོང་རྫི་བས། ད་རྫ་ལབ། རྫ་མགོ་སོང་ལབ་ལང་རྫ་ལབ་ལང་། ད་ཆི་པོ་ཡི་འབྲོག་ཁ་རྐྱང་རྐྱང་ཡི་ད་དོན་ནི་ད་དགའ་ཕྱོགས་རྟ་ནོར་ལུག་གསུམ་འཚོ་རྒྱུ་དེ་རེད། རེད་ལ། ནི་རྒན་ཁྱེད་ཀྱིས་ཙིག་དེ་བོད་སྐད་ཡིག་སྦྱང་མྱོང་སོང་། སྐད་ཡིག་སྦྱང་མྱོང་སོང་གི། ཀ་རྐང་30་བོད་ཡིག་གི་རྫི་ནི། རེད་རེད། ཙི་གེ་ཟིག་རང་སྦྱོང་ཡིན། རེད། ཟླ་བ་4་ར་ཟིག་རང་སྦྱོང་ཡིན་ནི། ད་ཀ་རྐང་30་ཙི་གེ་ཟིག་ཧ་གོ་གི་དེ་མོ་ཟིག་དེ་ནས་རྒན་ཁྱེད་ཀྱིས་གཏམ་དཔེ་ཅིག་གསུངས། ང་གཏམ་དཔེ་ཟིག་ཡ་ཡ། ད་མགོ་ནག་པོ་ཟིག་ཡིན་ན་ད་ལག་འཕྲེང་ཅན་རེད། ཁ་མ་ཎི་ཅན་རེད། རེད། དེ་མོ་ཟིག་རེད། དེ་རྒན་ཁྱེད་ཀྱིས་འབྲོག་གླུ་ལེན་ཤེས་ན། འབྲོག་གླུ་ཞིག་འབྲོག་གླུ་ཟིག་སྟབས་བདེ་ཟིག་ལེན་རྒྱུ་པ། རེད་ལ། སྟོད་གན་གང་ཟིག་ད། ཡང་གཅིག་རི་ནོ་གན་ཆར་ལ། ཤ་རེ་སོ་མ་ད་ཅེ་རི་གོ། དེ་མོ་ཟིག་གོ། རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ཡ་ཨོ་ཡ། དེ་ནས་རྒན་གཅིག་ལ་ཤེས་བྱ་རྣམ་གྲངས་ཀྱི་སྐོར་ཚིག་ཁ་ཅིག་གཉིས་དྲིས་ཆོག་འདི་ཡ། དུག་གསུམ། འདོད་ཆགས་ཞེ་སྡང་གཏི་མུག་དེ་ནས་འབྱུང་བ་བཞི། ས་ཆུ་མེ་རླུང་། མངར་གསུམ། ཀ་ར་བུ་རམ་སྦྲང་རྩི། གཏམ་རྒྱུད་གསུམ། གཏམ་རྒྱུད། མི་ཤེས། ཨོ་ལེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ཡ། ཚེ་རིང་། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་ཡིན་པ། ཕ་ཡུལ་ནག་ཆུ་སྤྱི་གླིང་ནས། ཨོ་ལེ་སི་ལེ་སི། དེ་ནས་གཏམ་དཔེ་ཤེས་སོང་། གཏམ་དཔེ་ཚིག་ཁ་ཚིག་གཉིས་སོང་། ད་ཁ་སོང་ན་གོ་དེ་ནམ་ལ་ན་འགྲོ་དེ་སྲིད་ཀྱི་རེད། ཨོ་ལེ་སི་ལེ་སི། ཨེ་བཀའ་དྲིན་ཆེ་པས། ཁྱེད་ཕ་ཡུལ་ག་ནས་རེད། མཚོ་སྔོན་མཚོ་སྔོན་ནས་རེད། མཚོ་སྔོན་བས། ཨོ་ལེ་སི་ལེ་སི། དེ་ནས་ངས་བོད་ཤེས་བྱ་རྣམ་གྲངས་ཀྱི་སྐོར་ཚིག་ཁ་ཅིག་གཉིས་དྲི། ཨོ་ལགས་སོ། དེ་ནས་དང་པོ་ཆེན་ཡ། དབང་པོ་ལྔ། མིག་རྣ་སྣ་ལྕེ་ལུས། ཨོ་ལེ་སི་ལེ་སི། ཅུང་མ། དེ་ནས་སྒོ་གསུམ། ལུས་ངག་ཡིད། མངར་གསུམ། ཞོ་འོ་མ་མར། ཨོ་ལེ་སི་ལེ་སི། ཁྱེད་རེད་ཅེས་དྲི། རྒྱུད་བཞི། རྩ་རྒྱུད་བཤད་རྒྱུད་མན་ངག་རྒྱུད་ཕྱི་མ་རྒྱུད། དུས་གསུམ། དུས་གསུམ། འདས་པ་མ་འོངས་པ་ད་ལྟ་བ། ཨོ་ལེ་སི་ལེ་སི། དེ་ནས་ཁྱེད་གཏམ་དཔེ་ཅིག་གསུངས། མི་བཟང་པོ་སེམས་པ་གསེར་དང་འདྲ། གསེར་བཟང་པོ་ཁ་མདོག་འགྱུར་བ་མེད། དེ་འགྲེལ་བ་ཅང་། འགྲེལ་བ་ནི། མི་བཟང་པོ་ཞིག་ཡིན་ན། དེའི་སེམས་དེ་ནི་ད་གསེར་དང་འདྲ་བ་ཡིན་པ། གསེར་བཟང་པོ་དེ་ལ་ཁ་མདོག་འགྱུར་བ་མེད་ཟེར་ག་འདྲ་ཟེར་གི། དེ་ཁྱེད་ལ་གཏམ་དཔེ་ཞིག་ཨ་མའི་བ་ལ་ཡོན་ཏན་ཡིན་ན་དགའ་ལྡན་ཁྲི་ལ་བདག་པོ་མེད། ད་ཁྱེད་ནི་བཀའ་དྲིན་ཆེ་བཀའ་དྲིན་ཆེ། ཆགས་སོང་ཙི་ད། ད་ཚེ། བདེ་མོ་ལ། བོད་ཤེས་བྱ་རྣམ་གྲངས་སྐོར་དང་པོ་ཚིག་ཁ་ཅིག་གཉིས་དྲི་ཆོག་མི་རེད། ལགས་སོ་ལགས། ད་སྤྱིར་བཏང་བོད་ཡིག་ཟེར་ན་ཡང་རང་ཉིད་འདྲ་ཟེར་ན་འབྲོག་མོ་དཀྱུས་མ་ཟིག་ཡིན། དེ་ནས་བོད་ཡིག་གི་ཡང་ཆུ་ཚད་ཟེར་ན་མཐོན་པོ་ཟིག་མེད་ད། ཡིན་ན་ཡང་བོད་མི་རིགས་ཟིག་གི་བུ་མོ་ཟིག་ཡིན་པའི་ཆ་ནས་ནམ་རྒྱུན་གྱི་བོད་ཡིག་ལ་ད་ཁྱེད་ཚོ་ན་གཞོན་ཚོ་གི་འདི་འདྲ་ཡི་འབད་བརྩོན་ཡིན། དེ་ནས་ཐད་གཏོང་ཡིན་ན་ཆོག་གི། དྲི་བ་ཤེས་བྱ་གི་དྲི་བ་ཡིན་ན་ཆོག་གི། ག་ལ་གང་ཙག་གི་ཧྲིལ་པོ་འབད་བརྩོན་ཡིན། དུ་རང་ཉིད་དངོས་གནས་དྲང་གནས་གི་ད་རྗེས་སུ་ཡི་རང་ཡིན། ཡང་གི་བཅར་འདྲི་འདིར་གཏོང་ལེ་ཟིག་ཡིན་ལེ། རེད་ལ། ངས་རྣམ་གྲངས་ཀྱི་དྲི་བ་གཉིས་དྲི་ཐུབ་རེད། ལགས་སོ་ལགས། དུག་གསུམ། དུག་གསུམ། འདོད་ཆགས་ཞེ་སྡང་གཏི་མུག་མཁས་པའི་གསང་བ་གསུམ། མཁས་པའི་གསང་བ་གསུམ། འཆད་རྩོད་རྩོམ་གསུམ། ལགས་སོ་ལགས། མགུར་གླུ་གཅིག་ལའང་ཚངས་དབྱངས་རྒྱ་མཚོ་གི། མགུར་གླུ། ད་དེ་རིང་མ་གཅིག་ཨ་མ་གི་སྙན་གྲགས་དེ་ན་སླེབས་དུས་དེ་ཡང་ང་རང་ཉིད་ཀྱི་སྤྱི་ཚོགས་རེད། ད་ནམ་རྒྱུན་གྱི་འཚོ་བའི་ཁྲོད་དུ་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཐུང་ཐུང་ཟིག་ལྟ་བ་ཡ། རེད། ལགས་སོ་ལགས། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཞིག་སོང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཞིག་སོང་། བཀའ་དྲིན་ཆེ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཁྱེད་རང་ཕ་ཡུལ་ག་ནས། ཕ་ཡུལ་ནག་ཆུ་ནས། ནག་ཆུ། དེ་ནས་ཁྱེད་བོད་ཡིག་སྦྱང་མྱོང་ཡོད། ད་བོད་ཡིག་སྦྱང་མྱོང་ལ། སྦྱང་མྱོང་། ད་དེ་ངས་བོད་ཡིག་ཤེས་བྱ་རྣམ་གྲངས་ཀྱི་སྐོར་ཚིག་ཁ་ཙམ་དྲིས་ཆོག་ཨོ་རེད་ལགས། ཆོལ་ཁ་གསུམ། དབུས་གཙང་ཕྱོགས་ཀྱི་ཆོལ་ཁ། མདོ་སྟོད་མིའི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། ནི་རྒྱན་གསུམ། སྙན་ངག་གི་རྒྱན་གསུམ། ཚིག་རྒྱན། ཚིག་ལྷུག་ཚིག་ལྷུག་སྤེལ་མ། ཨ་ནི། སྙན་ངག་རྒྱན་གསུམ། སྒྲ་རྒྱན། སྒྲ་རྒྱན་དོན་རྒྱན། གབ་ཚིག་རྒྱན། ནི་སྣོད་ཆེ་ཆུང་གསུམ། སྣོད་ཁ་སྦུབ། སྣོད་ཞབས་ཁོག་སྣོད་དྲི་མ་ཅན། ནི་བོད་ཀྱི་རྩ་བ་ལེགས་བཤད་ཟེར་རམ། ལེགས་བཤད་ཞེས། ས་སྐྱ་ལེགས་བཤད། དགའ་ལྡན་ལེགས་བཤད། རྒྱལ་པོ་ལུགས་ཀྱི་བསྟན་བཅོས། དེ་རིང་ཆུ་ཤིང་བསྟན་བཅོས། ནི་ང་གི་ལེགས་བཤད་མགོ་ནས་ཕར་ཚིག་ཁ་ཚིག་གཅིག་གཉིས་ཚོ་ཡོད་དེ་ཁྱོད་ཚིག་གཅིག་གཉིས་ཚོ་ལབ་ཆོག་ནི། ཨོ་རེད་ལ། ད་ཅག་ཤེས་ཡོང་མི་ཤེས་ཟེར། མཁས་པ་ལོག་པ་བདེ་བ་ཐོབ། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོ་བདེ་བ་ཐོབ། དེ་ཁྱེད་ཟེར་ལེགས་བཤད་ཅེས་སོ། ལེགས་བཤད་ལེགས་བཤད། ད་ལེགས་བཤད། ཡང་ན་ཚངས་དབྱངས་རྒྱ་མཚོ་ཅེས་སོ། འོ་དེ་ལེགས་བཤད། མགུར་གླུ་དེ་ན། ཤར་ཕྱོགས་རི་བོ་རྩེ་ནས། དཀར་གསལ་ཟླ་བ་ཤར་བྱུང་། ཨ་ནི། མ་ཅི་ཡང་མི་ཤེས་རེ་ཡིན་ན། ཨོ་ཨོ་ལགས་སོ། ཚ་བའི་སྔོན་ཆད་ཀྱི་ད་ལྟའི་ཚབ་བྱེད་མི་རུང་ལ། བ་ཚྭའི་དྲི་དང་འགྲོགས་པའི་ཁ་སང་གི་དེ་རིང་ཁོམ་པ་ག་ལ་སྲིད། རྙེད་པར་དཀའ་བའི་ལོ་རྒྱུས་ཀྱི་བེམ་པོའི་ལུས་པོ་ལ། དེ་དང་མཐུན་པའི་སྲོག་གི་དབང་པོ་མ་བྱུང་ན། ཡར་རྒྱས་ཀྱི་འཕར་རྩ་ལྡང་མི་སྲིད་ལ། ཐོང་ཐོང་གི་སྙན་གྲགས་འབྱུང་མི་ཐུབ་ཅིང་། མདུན་སྐྱོད་ཀྱི་གོམ་པ་ནི་དེ་བས་ཀྱང་ངོ་། ཨོ་ལགས་སོ། ཆབ་གསང་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱས་སོང་། ཕ་སྐད་ཀྱི་ཟུངས་ཁྲག་འདི་མ་འགག་ན། ང་ཚོ་ལ་སང་ཉིན་ཡོད། དུག་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟའི་ཚབ་བྱེད་མི་རུང་ལ། བ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་མགོ་ལོག་གཅིག་སྒྲིལ་གི་རེད། མགོ་ལོག་གཅིག་སྒྲིལ། ཁྱེད་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ནི་རེད། སྦྱང་མྱོང་ནི་རེད། དེ་ངས་བོད་ཡིག་ཤེས་བྱའི་རྣམ་གྲངས་ཀྱི་སྐོར་ཚིག་ཁ་ཟིག་དྲིས། ཨོ་ཆོག་གོ་ཡ། ཚེ་རིང་རྣམ་གྲོལ། ཚེ་རིང་རྣམ་གྲོལ་ནི། བརྗེད་སོང་ཟིག་ད། གྲགས་ཚིག་ཚེ་རིང་རྣམ་གྲོལ་ནི། ལྷ་ཚེ་རིང་། མི་ཚེ་རིང་། རེད། རེད། ལྷ་ཚེ་རིང་མི་ཚེ་རིང་། གྲྭ་ཚེ་རིང་། གྲྭ་ཚེ་རིང་། ཁྱི། ཁྱི་ཚེ་རིང་། ཁྱི། ཤིང་། ད་བརྗེད་སོང་ཟིག་ཡ་མི་ཤེས། བརྗེད་སོང་ཟིག་ནས་སོ་བཞི། སོ་བཞི། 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 ཨོ་ཕྱོགས་བཞི་ནི། ཕྱོགས་བཞི། ཨོ་ཕྱོགས་བཞི་ནི་ཤར་ལྷོ་ནུབ་བྱང་། འབྱུང་བ་བཞི། འབྱུང་བ་བཞི་ནི་ས་ཆུ་མེ་རླུང་། དེ་འདྲ་མངར་གསུམ། མངར་གསུམ་ནི། ཞོ་འོ་མ་མར། རེད། མངར། ཀ་ར་བུ་རམ་སྦྲང་རྩི། རེད་རེད། ནས་ཁྱེད་ཀྱི་དགའ་ཕྱོགས་ཆི་རེད། ང་ཡི་དགའ་ཕྱོགས་ཡིན་ཟིག་གི་ད། ཆུང་ཆུང་འདི་ནི་གླུ་དང་གར། གླུ་དང་གར། ཁྱེད་གླུ་ཅིག་སྦྱོང་ཡོད་ན། གླུ་ལེན་རྒྱུ་ཡང་ཙིག་ཟིག་སྟབས་མི་བདེ་དེ་གི། དགའ་ཕྱོགས་དེ་ཞོར་གི་དགའ་ཕྱོགས་ནི་སྙན་ངག་རེད། ད་མདོ་འཛིན་ཡེད་རྒྱུ་དེ་སྙན་ངག་ཕྱོགས་ནས། སྙན་ངག་ཅི་རོ་ཟིག་འདི་ཅན་ཆོག་ནི་ཆོག་འདི། ཆོག་ནི་རེད། ཡ། མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟའི་ཚབ་བྱེད་མི་རུང་ལ། བ་ཚྭའི་དྲི་དང་འགྲོགས་པའི་ཁ་རྩང་གི་དེ་རིང་གི་གོམ་པ་ག་ལ་སྲིད། ཉན་པར་དཀའ་བའི་ལོ་རྒྱུས་ཀྱི་བེམ་པོའི་མེས་པོ་ལ། དུས་དང་མཐུན་པའི་སྲོག་གི་དབང་བོ་མ་ཚུགས་ན། ཡར་རྒྱས་ཀྱི་འཕར་རྩ་ལྡང་མི་སྲིད་ལ། སྔོན་ཐོན་གྱི་སྙན་གྲགས་རྒྱུ་མི་ཐུབ་ཅིང་། མདུན་སྐྱོད་ཀྱི་གོམ་པ་ནི་དེ་བས་ཀྱང་ངོ་། འོ་ལགས་སོ། བཀའ་དྲིན་ཆེ་བ། བཀའ་དྲིན་ཆེ། མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟའི་ཚབ་བྱེད་མི་རུང་ལ། བ། ཁྱོད་ཀྱི་ཕ་ཡུལ་ག་ནས་རེད། རྨ་ཆུ། རྨ་ཆུ། ནི་རྒན་ཁྱེད་ལ་ངེད་ཀྱི་ཤེས་བྱའི་རྣམ་གྲངས་སྐོར་ཚིག་ཁ་ཟིག་དྲིས་ཆོག་ནི་རེད། ནི་འབྱུང་བ་བཞི། སྲོག་པ། རི་བོང་། འབྱུང་བ་བཞི། ས་ཆུ་མེ་རླུང་། ཨོ་ལགས་སོ་ལགས་སོ། འགྲིག་གི་འགྲིག་གི། ཐིགས་པ་སྤུན་བཞི། སྲོག་པ། རི་བོང་། སྤྲེའུ། གླང་ཆེན། ཨོ་ལགས་སོ། དེ་ཁྱེད་རང་ཚེ་རིང་རྣམ་གྲོལ། བྱ་ཚེ་རིང་། བྲག་ཚེ་རིང་། ལྷ་ཚེ་རིང་། རི་དྭགས་ཚེ་རིང་། མི་ཚེ་རིང་། ཨོ་ལགས་སོ། ནི་མངར་གསུམ། མངར་གསུམ་ཞོ་འོ་མ་མར། ཀ་ར་བུ་རམ་སྦྲང་རྩི། ཀ་ར་བུ་རམ་སྦྲང་རྩི། ཨོ་ལགས་སོ། བཀའ་དྲིན་ཆེ། ཕྱི་ནས་བཀའ་དྲིན་ཆེ། བཅར་འདྲི་རེ་ཟོ་ཅིག་ལ། ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ་འཇོ་མདའ། ཆབ་མདོ་འཇོ་མདའ། ཨོ། ནི་བོད་ཡིག་སྦྱང་མྱོང་སོང་། བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་ཡོད། ངས་བོད་ཡིག་ཤེས་བྱའི་རྣམ། ཨོ་ཡ་ད་རྩ་བོ་མ་མི་སྲིད། རྩ་མོ་རྩ་མོ་དྲང་། ལྷག་པ་གསུམ། ལྷག་པ་གསུམ། ལྷག་པ་གསུམ་ཨེ། ལྷག་པ་གསུམ་མི་ཤེས། དགོན་ཆོས་ཆོ་ག་གསུམ། དབུ་རྫོང་ཆོས་ཀྱི་ཆོ་ག། མདོ་སྟོད་མི་ཡི་ཆོ་ག་དེ་རེད། མདོ་སྨད། མདོ་སྨད་རྟ་ཡི་ཆོ་ག། རྒྱན་གསུམ། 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 ད་རྒྱན་གསུམ་ཤེས་མ་རེད། སྣོད་ཀྱི་སྐྱོན་གསུམ། སྣོད་ཀྱི་སྐྱོན་གསུམ། སྣོད་ཁ་སྦུབ་ལ་ཟེར། རེད། ང་རེད། སྣོད་ཁ་སྦུབ། སྣོད་ཞབས་དར། སྣོད་ཁ་དོག་སྣོད་དྲི་མ་ཅན། དང་པོ་ཡ། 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 རང་ལ་དེ་ཡ་དེ་སོང་ལ་བཏང་། གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ཉིད་ལྟ་བ་མེ་ལོང་དགོས། གཞན་ལྟ་མི་ཡོད་ཀྱང་རང་ཉིད། ཁྱེད་ནང་དོན་འགྲེལ་བཤད་བྱ། གཞན་གྱི་སྐྱོན་ཆ་རང་ཚང་མ་རེད། རང་གི་སྐྱོན་ཆ་རང་གིས་མཐོང་གི་རེད་ཟེར། རི་ ཁྲོད་དུ་མཛེས། འདི་ངོ་འདི་འདྲ་མ་ཡེ། གླུ་ལེན་ན་སྡེ་བ་གི་རིག་དགོས་ར། གངས་རི་ཁྲོད་དུ་མཛེས་པའི་སྐལ་བཟང་མེ་ཡ་ལ་ཏོ་ཡེ། ལང་ཚོ་ཡི་སྐར་མ་གཏོང་འདི་སྐལ་བཟང་མེ་ཡ་ལ་ཏོ་ཡེ། ཁྱེད་ནི་གངས་རི་འཛིན། གངས་རི་འཛིན་ཡ་ལ་ཡིན་སོ། ཨོ་ཁྱེད་ནི་གངས་རི་འཛིན། གངས་རི་འཛིན་ཡ་ལ་ཡིན་སོ། ཡ་ད་གླུ་གཅིག་ལོངས་ད་ཡ། ད་གླུ་གཅིག་ལོངས་ད། ཡ་ད་གླུ་གཅིག་ལོངས་ད་ཡ། ད་གླུ། གླུ་ཡག་པ་ཞིག་ལོངས་ད་ཡ། ད་ང་བསམ་བློ་གཏོང་བྱ། བསམ་བློ་གཅིག་གཏོང་ད་ཡ། གཞས་ཡག་པོ་གཏོང་ཤོག། ངས་ཨ་ནེ་ཚེ་ལྟ་བྱ། ཡ་ཁྱོད་དེ་ལྟོས། ཡ་གྲོགས་པོ་ཚང་མས་མཉམ་མར་ན་ན་ཁར་ཁ་པར་ཁ་པར་ཟིག་ལག་བཞག། ཁ་པར་ཟིག་ལྟོས། འདི་གློག་གི་སོ་ར་ཅིག་ཨ་འདྲ་གི་འདི་གི། གློག་འདྲ་གློག་འདྲ། འདི་གློག་གི་ཨ་འདྲ། འདི་སོ་ར་ཅིག་འཁོར་ཏེ། འདི་ཧ་སོ་ར་ཅིག་གིས་ཨོ་ད་རེད། ད་གྲོགས་པོ་ཚང་མས་མཉམ་མར་ཟིན་ནོ་ན་མཉམ་མར་ཟིན་ནོ་ན་དོ་ཁུར་ཡེ་མ་ཚང་མས་དོ་ཁུར་ཟིག་ཆེ། ད་ངེད་ཀྱི་ཕ་ཡུལ་རྫ་སྟོད་ནས་ཡོང་མཛེས་མ་ཆུང་ཆུང་འདི་གླུ་སྐད་ཧ་ཅང་ཡག་པོ་འདུག། ད་གི་ད་ཆ་གླུ་ཟིག་ལེན་རྒྱུ་ཡ། ཚང་མ་དོ་ཁུར་ཡེ་མ་ཚང་མས་དོ་ཁུར་ཟིག་ཆེ། མཉམ་མར་ན་ཚང་མས་མཉམ་མར་ཟིན་ནོ་རྒྱུ་སྐར་ཟིག་ཆེ་ཨ། ཡ། ལས་ཀྱི་མི་ཚེ་མར་མེ་གོང་བུ་གང་། ཧོ་ཧོ་ན་ཡང་སོང་རུང་ངེས་དོན་ཆ་མི་རེད། དྲིན་ཆེན་ཕ་མ་ཅང་ཤེས་ཅང་ཤེས། ཁྱོད་ངོ་མ་རེད་ཀི་བོ་བུ་མོ། ཁྱོད་སུ་ར་འཁོར་ཨ་ན་ཨ་ཏི་སར་ཨོ་ཡ། དེ་ཅོ་ཡོང་མ་རེད། ཁྱོད་གླུ་དེ་འདྲ་སྙན་མོ་ལེན་ན་མི་མང་བོ་གི་ཁྱོད་ཤེས་ན་ཧྲ་ར། ལས་ཀྱི་མི་ཚེ་མར་མེ་གོང་བུ་གང་། ཧོ་ན་ཡིན་ཟིན་འགྲོ་ངེས་དོན་ཆ་མི་རེད། དྲིན་ཆེན་ཕ་མ་ཅང་ཤེས་ཅང་ཤེས་སུས། ཧོ་ཚེ་རྩ་བོ་སྐད་ཆ་ཉན་སོང་མ་སུ་རོ། ཨོ་ཞིག་ཞིག་ཡག་པོ་བཏང་སོང་། ཕ་ཡུལ་རྫ་སྟོད་རེད། ཨ་འདི་ཁྱོད་ལག་ཅིག་བྱིན་ཨ། ཨོ་ཡ། བཀྲ་ཤིས་བདེ་ལེགས་ཨ། བཀྲ་ཤིས་བདེ་ལེགས། ལོ་སར་བཟང་། འདི་བཟང་འདི་བཟང་། ཡོད་འདྲི་ཡོད་འདྲི། ཡ། གླུ་ལེན་མི་རེད། འདི་ཐག་ན་ཨེ། འདི་ཐད་ན་དྲི་བ་གསུམ་རེད། དྲི་བ་བྱ་བ་འདྲེ། དྲི་བ་འདི་གླུ་ལེན་དགོས་མ་རེད། གླུ་གི་སྐོར་གི་དྲི་བ་རེད། ཁྱོད་གླུ་ལེན་དགོས་མ་རེད། ཁྱོད་གླུ་གི་དྲི་བ་རེད། ཡ། ཡ་གྲོགས་མོ་གྲོགས་པོ་ཆུང་ཆུང་དེ་གླུ་ཟིག་ལེན་གྱི་རེད་ཨ། སྐལ་བཟང་ཉི་མ། ཅི་དགོས། ཨོ་སྦྱིན་བདག་སྒོར་མོ་ཟིག་སྦྱིན་ཏེ། སྒོར་མོ་ཆེར་དགོས་མ་ལོ། དེ་ལ་ཚང་མ་དུར་དགོས་ག་འདོད་ད་ཡིན་ན་གི་སྒོར་མོ། ཆོག་གི་ཆོག་གི་ད་རུང་། ཅི་དགོས་ནི། ཡ། ལོངས། ཚང་མ་གི་མཉམ་མར་ཟིན་ནོ་དོ་ཁུར་ཟིག་ཆ་ཡ། ད་གི་གྲོགས་མོ་ཆུང་ཆུང་འདི་གླུ་ལེན་བསམ་གི་ཟིག་ད་གི་གླུ་ཟིག་ལེན་ཁོ་འདྲེ། ཚང་མ་ཁྱེད་ཅག་ལོ་སར་གི་ལག་སྐྱེས་གླུ་ཡང་ཆུང་ཆུང་ཟིག་འབུལ་རྒྱུ་རེད། ཕ་རེ་ཡིན་ན་ཕ་རེ་བལ་ཡིག་རེད། ད་གི་ཚང་མ་གི་མཉམ་མར་ཟིན་ནོ་དོ་ཁུར་ཟིག་ཆེ། ཁར་སི་ལོང་དང་དྲི་འདི་ཆང་རྒྱུ་ཁ་ཡེ། འཕུར། འཕུར་འདོད་དུ། འཕུར། ལས་དབང་གི་སྒོ་ལྕགས་ནས་འགྲོ་སྟེ། རང་དབང་གི་རི་གླུ་ལ་དགའ་ན། ད་ནས་འཕུར་ཡ། ད་ནས་འཕུར་ཡ། འཕུར། རང་གི་རྣམ་ཤེས་ངོ་མ་དེ་འཚོལ་སོང་ན་འཕུར། རང་གི་ཡིད་ཆེས་ཚང་མིན་མི་སྣང་ད་ཚོ་ས་ན་ཕུར། ཕུར། ཕུར་ཡ། མ་ཕུར་ན་མི་ཚེ་ཚར་རྒྱུ་རེད། མ་ཕུར་ན་རེ་བ་བརླག་རྒྱུ་རེད། མ་ཕུར་ན་མི་ཚེ་ཚར་རྒྱུ་རེད། མ་ཕུར་ན་རེ་བ་བརླག་རྒྱུ་རེད། མ་ཕུར་ན་མི་ཚེ་ཚར་རྒྱུ་རེད། ཨོ་ཞིག་ཡག་པོ་བླངས་ད་བཀའ་དྲིན་ཆེ་ཨ། ཁྱོད་ལག་ཅིག་བྱིན་ཨ། ལེ། ལག་ཅིག་མགོ། ཨོ་ཡ། ཤི་རི་ཆེ་ཨ། འདི་རེད། དགེ་རྒན་བདུད་བྷེ་གི་ཆེས་ཐོག་མ་གི་གར་སྟེགས་གང་ནས་རེད། ས་གནས། ས་གནས། ངས་མི་ཤེས་ད། ཁྱོད་འདང་ཟིག་རྒྱོབ་ད། ངོ་མ་མི་ཤེས། ངས་དུས་རྒྱུན་དེ་མི་དེ་དེའི་ཆར་གྱི་འདྲ་རྒྱུ་ལ་འདྲ་དེ་མི་ཡིན་ནི་མ་རེད། ཡ་ད་ན། ད་ཁར། ད་ཁར། ཡ་ཞི་མོ་ཡིན་ན་ཆོག་གང་ཡིན་ན་ཆོག་ཡ་བཀའ་དྲིན་ཆེ། འོ་ལ་ཡག་པོ་བྱུང་ད། ཨོ། ཚིག་ཚིག་བར། འོ་ལ་ཡག་པོ་བྱུང་ད། འོ་ལ་ཡག་བྱུང་། ཡ་ཡ་ཚིག་གི། དེ་ང་གཉིས་འདི་ཚིག་ཡ་སང་བཅར་འདྲི་བཟོ་ཆོག་ལེ། ཁྱོད་བོད་ཡིག་སྦྱོང་མྱོང་ཡོད་པ། བོད་ཡིག་སྦྱོང་། ད་རང་ད་རང་ནས་ཚུན་གྱི་ཅིག་ད་བོད་མ་འདྲ་ཙམ་སྦྱོང་མ་མྱོང་། མ་འདྲ་ཙམ་སྦྱོང་མ་མྱོང་། ད་ཅིག་སྦྱོང་དགོས་ན་ཅིག་སྦྱོང་མིན་དུ་མི་ཅན་མིན། རེད། ཕ་ཡུལ་ག་ནས་རེད། ཕ་ཡུལ་ཁམས་ཕྱོགས་དེ་ནས་རྫ་ཆུ་ཁ་ནས། རྫ་ཆུ་ཁ། ཨོ་ལགས་སོ་ལགས་སོ། ཡབ་ཆེ་གེ་ཕ་ཡུལ་རྫ་ཆུ་ཁ་བུ་མོ་རེད་གི་ད་ཤི་བའི་ཁ་མོ་ཅིག་ཤེས་ནི། ངའི་ཕ་ཡུལ་ཅིག་གི་ས་འདི་ལ་མོ་ཁ་མོ་ཅིག་དེ་དེ་ནས་དེ་ཤེས་པ་དེ་ད་ཆུ་གི་དེ་ནི་ཅི་འདྲ་ཡིན། དེ་ད་དཔེ་ལུས་པ་ཡག་པོ་རེད། དེ་ཚོ་གི་ངའི་དེ་ཡག་མི་ཡག་ཞིག་ངའི་གོང་ཚད་རྒྱག་མི་ཤེས། ངའི་གོང་ཚད་རྒྱག་རྒྱག་ཡོད་ནི་མ་རེད། རེད་དེ་ནི་ཚེ་དེ་དེ་ད་ལྟ་ངེད་ཀྱི་ད་ལྟ་གཞུང་ཐམས་ཅད་གྲོང་ཚང་ཐམས་ཅད་ད་བས་ཀྱང་ཇེ་ཉུང་ཇེ་ཉུང་རེད་དར། ད་དེའི་ཐོག་ལ་ཁྱེད་བསམ་ཚུལ་ཅི་འདྲ་ཡིན། ད་ཚ་མི་འབབ་པ་གཅིག་གི་དེ་གི་བོད་ཡིག་འདི་ཉམས་ཁ་མ་འགྲིག་ན་ངི་མི་བདག་རང་ཉིད་འདྲ་ཟིག་གི་རེ་བ་ཡོད། རེད་ལ། འཛིན་ད་ངས་ཚང་མ་གཅིག་སྦྱོང་འདི་སྦྱོང་ཟེར་ངས་དེ་མི་འཛག་ཧེ། རེད་ལ། ང་ཉུང་ཉུང་ཆུང་ཆུང་ཟིག་གི་ཚང་མ་རེ་བ་ཆེན་པོ་རྒྱབ་ནི་ད་དེ་གི་ཅི་མི་འཛག་ད་དེ་གི་བོད་ཡིག་འདི་ཉམས་ཁ་རྒྱག་མ་སོང་ན་དེ་གཅིག་ཧྲ་ས་རེད། རེད། ད་མོ་མོ་ཅི་མི་ཤེས་གི། རེད་ལ། ད་མེད་ཤེས་ད་མེད་ཚིག་ཚིག་ཚིག་ད་དཔེ་ཞིག་འཛིན། སེམས་ཆུང་ཆུང་ནད་གི་མ་སུ་ད་འབྲོང་ཁྲི་སེར་མིག་ཡིད་ཤོར་ནི་མ་རེད། ཡ་ད་དུམ་རྒྱ་མི་ཨ་མི། ཨོ་ཀ་རེ་ཞིག་ཕ་ཡུལ་ག་ནས་རེད། ཕ་ཡུལ་སྨར་ཁམས་རེད། ཨོ་ལགས་སོ། དེ་ནས་ལྷ་ས་རྟག་པར་འདུག་གི་ནས་སོ། ད་ལྷ་ས་འདི་ནས་རེད་ལ། ཨོ་ལགས་སོ། ཁྱོད་ཕ་ཡུལ་ག་ན་རེད་འགྲོ། ང་ཕ་ཡུལ་ནང་ཆེན་ནས་རེད། ནང་ཆེན་ནས་རེད་པ། ཡ་ཡ་ཁོ་ནང་ཆེན། དེ་ནས་གཏམ་དཔེ་ཚིག་ཁ་ཙི་གཉིས་གསུངས་ལ། ད་ངའི་ཕ་ཡུལ་ཁྱོད་ངོ་སྤྲོད་ཞིག་བཟུང་བ་རེད་ད། རེད་རེད་རེད། ད་ཕ་ཡུལ་ནས་ཤེས་གི་ན་དེ་ནས་སྨར་ཁམས་འབུམ་པ། ཁམས་འབུམ་པ། འབུམ་པ་ཤང་དེ་ནས་ས་སྐྱ་ཚང་གི་ཀུན་མཁྱེན་བླ་མ་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་འཁྲུངས་ས། ཨོ་འདི་འཁྲུངས་ཡུལ་དེ་ངའི་ཕ་ཡུལ་རེད། ཨོ་ལགས་སོ། ཀུན་མཁྱེན་ཁོ་རང་འཁྲུངས་ས་ངའི་ཕ་ཡུལ། ཁ་སང་ན་གོ་བདེ་ལང་ལེན་ན་འགྲོ་བདེ། ཨོ་ལགས་སོ་ལགས་སོ། དེ་ནས་ངེད་ཀྱི་བོད་ཀྱི་ཐ་སྙད་སྐོར་ད་ངས་ཚིག་ཁ་བཟང་དྲིས་ན། ཆོག་རེད་ལ་ས་ད་ངས་ཤེས་ལི་རེད་ན་ངས་ཁྱོད་ལན་ཁ་ཐུག་རྒྱབ། ཨོ་ལགས་སོ། དེ་ནས་བོད་རྒྱལ་ཐོག་མ་དེ་ད་ག་རེད། བོད་རྒྱལ་ཐོག་མ། བོད་ཀྱི་རྒྱལ་པོ་ཐོག་མ། བོད་ཀྱི་རྒྱལ་པོ་ཐོག་མ། ད་རྒྱལ་པོ་ཐོག་མ་གནམ་རི་བཙན་པོ་རེད་པས། ཨོ་རེད་རེད། ལགས་སོ། གཡང་གཞི། ཡིག་གི་ཐོག་ཆུང་ཆུང་མ་ར། རེད་རེད་རེད་ལ་དཔེ་ཡག་དཔེ་ཡག་དེ་ནས་ངས་ད་རྒྱ་སྐད་ཕར་ཚུར་ཆོག་ང་བོད་སྐད་ཟེར་ཟེར་གི། ལགས་སོ། ཧྲུའུ་ཅི། ཧྲུའུ་ཅི་ཟེར་ན་ཁ་པར། 电脑。 电脑ཟེར་ན། 电脑ཟེར་ན་འདྲ། 自行车。 自行车。 དེ་ནས་苹果。 苹果ཟེར་ན་ཀུ་ཤུ། ཨོ་ལགས་སོ། 香蕉。 ན་ལ། ཨོ་ལགས་སོ། བཀའ་དྲིན་ཆེ་ལགས། ད་ཚོ་ལ་ཅི་ཤེས་མ་རེད། ལགས་སོ། བཀའ་དྲིན་ཆེ། བདེ་ལེགས། ལ་ངས་བོད་ཁྱིམ་དུ་རྣམ་གྲངས་སྐོར་ཚིག་ཁ་ཚིག་འདྲི་ཆོག་ནི་རེད། ཆུ་རེད། ལ། ཚེ་རིང་རྣམ་གྲངས། རྩྭ་ཚེ་རིང་། ཆུ་ཚེ་རིང་། ཤིང་ཚེ་རིང་། མི་ཚེ་རིང་། ལྷ་ཚེ་རིང་། རི་དྭགས་ཚེ་རིང་། ནི། དུས་གསུམ། དུས་གསུམ། འདས་པ་མ་འོངས་ད་ལྟ་བ། ནི། བརྗིད་བཞི། བརྗིད་བཞི། རྩ་བརྗིད། ཤེས་བརྗིད། མན་ངག་བརྗིད། ཚད་མ་བརྗིད། ཁོ་རེ་ཚེ་དྲི་སོང་རེད། ཐེག་པ་སྤུན་བཞི། གླང་ཆེན་རི་བོང་སྤྲེའུ་ས་སེར་པ། ཁྱེད་རྣམས་ཀྱི་མ་རེད་གཏམ་དཔེ་རེད་སོང་། ཁ་ཤས་ཆེ་བོ་བ་ལ་ལས་སེ་ཀྱི་ཐོག་པ། འདུ་རུ་ད་ལ་བོང་ཚ་ཡིན་ན་ཨ་ཁྱི་ཐུང་ལ་ཟིན་ཐབས་མེད། རེད་ལ། རེད་ཀྱི་རེད་ཤི།